སྙིང་ཉེ་བའི་ཁ་བ་གངས་ཅན་པ་ཡོངས་དང་ཡང་སྒོས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་རྒྱ་ཆེ་མི་མང་ལྷན་རྒྱས་ཚང་མ་ལོ་ལ་ཡ་མཛའ་ཞིང་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཅན་ཞུ་གི་ཡོད། ཨ་ནི་ང་ད་ལོ་དབུས་གཙང་ཆོལ་ཁའི་ཨ་ནི་སྐབས་18པའི་སྤྱི་འཐུས་འོས་མི་ཆགས་བསྡད་ཡོད། ངའི་མིང་ལ་འཇིགས་མེད་ཟེར་གྱི་ཡོད། ཨ་ནི་ང་སྐྱེས་ས་དེ་ལྷ་ས་ཞོལ་དང་ད་ལྟའི་སྡོད་གནས་དེ་ལྡི་ལི། ལས་གནས་དེ་ཉམས་ཞིབ་པ་ཅིག་ཆགས་བསྡད་ཡོད་ཅེས་ནས་ངས་ཞུ་ཡ་ཡིན། དབུས་གཙང་སྤྱི་འཐུས་སུ་བཞེངས་མཁན་འཇིགས་མེད་ཞུ་བ་ལགས་ནི་བོད་ཀྱི་རྒྱལ་ས་ལྷ་སར་སྐྱེས་ཤིང་། ཕྱི་ལོ་1996ལོར་བོད་ནས་བཙན་བྱོལ་དུ་འབྱོར་བ་ཞིག་རེད་འདུག་ཁོང་གིས་མ་སུ་རི་བོད་ཁྱིམ་དུ་གཞི་རིམ་སློབ་སྦྱོང་འགྲིམས་རྗེས། ཕྱི་ལོ་2000ལོར་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཛུལ་ཞུགས་བྱས་ཏེ། 2002ལོར་མདུན་སྐྱོད་བོད་ཀྱི་སློབ་ཕྲུག་ཚོགས་པ་གསར་འཛུགས་ཀྱིས་ཟླ་བ་བདུན་རིང་བོད་དོན་ཁྱབ་བསྒྲགས་སླད་རྒྱ་གར་རྒྱལ་ཡོངས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་འདུག་ཕྱི་ལོ་2003ལོར་སློབ་གཉེར་ཟློས་གར་ཚོགས་པ་གསར་འཛུགས་དང་ལོ་གསུམ་རིང་ཚོགས་གཙོའི་ལས་ཁུར་ཞུས་ཡོད་པ་མ་ཟད། 2007ལོར་ཝཱ་ཎ་བོད་ཀྱི་གཞོན་ནུ་ནང་ཆོས་མཐུན་ཚོགས་གསར་འཛུགས་ཀྱིས་རིག་གཞུང་འགན་འཛིན་དང་དེ་ནས་ཚོགས་གཙོའི་ལས་ཁུར་ཞུས་འདུག་ལྷག་པར་དུ་འཇིགས་མེད་ལགས་ནས་ཕྱི་ལོ་2007ལོར་ལྷོ་ཨེ་ཤི་ཡ་མཐུན་གྲོགས་ཚོགས་ཆེན་ཐེངས་བདུན་པའི་སྐབས་བོད་ཀྱི་སྐུ་ཚབ་ཐོག་ཆེད་བཅར་གྱིས་བོད་དོན་ངོ་སྤྲོད་དང་ཚོགས་པའི་ལས་དང་ནང་རྒྱལ་ཁབ་གཞན་ལྟར་བོད་ཀྱི་རྒྱལ་དར་འཇོག་རྒྱུའི་གྲོས་ཆོད་བཞག་ཐུབ་པ་བྱུང་འདུག་ཕྱི་ལོ་2009ལོར་བོད་ཀྱི་ཟློས་གར་རིག་པའི་སྐོར་དཔྱད་དེབ་བརྩམས་པ་དང་། 2010ལོར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་དུ་འདེམས་ཐོན་གྱིས་ལོ་གསུམ་རིང་རིག་གཞུང་འགན་འཛིན་གྱི་ལས་ཁུར་ཞུས་འདུག་འཇིགས་མེད་ལགས་ནས་2012ལོར་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཟླ་བ་གཅིག་མིན་ཙམ་རིང་ཟས་བཅད་ངོ་རྒོལ་གནང་མྱོང་ཡོད་པ་རེད་འདུག 2016ལོར་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གོ་སྒྲིག་འོག་སྲིད་སྐྱོང་བགྲོ་གླེང་ཆེན་མོའི་གཙོ་སྐྱོང་གི་ལས་ཁུར་གནང་མྱོང་ཡོད་འདུག 2017ལོར་ཐེངས་14པའི་རྒྱ་གར་རྒྱལ་ཡོངས་ཚོང་འབྲེལ་དང་རིག་གཞུང་ཆེན་མོའི་ཚོགས་འདུར་བོད་དོན་ཐོག་གཏམ་བཤད་སྤེལ་ཡོད་པ་དང་། ཕྱོགས་མཚུངས་2019ལོར་ཝཱ་ཎ་མཐོ་སློབ་ཀྱི་གོ་སྒྲིག་འོག་བོད་དང་ཧི་མ་ལ་ཡའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུའི་ཐོག་རྩོམ་ཡིག་སྒྲོག་སྦྱང་དང་གཏམ་བཤད་སྤེལ་ཡོད་པ་རེད་འདུག་དེའི་རྗེས་ཕྱི་ལོ་2021ལོ་ནས་བཟུང་ལྡི་ལི་བསམ་ཡས་གླིང་དུ་ཨོམ་སློབ་ཁྲིད་ཁང་གསར་འཛུགས་གནང་སྟེ། རྒྱ་གར་བ་དང་བོད་རིགས་སོགས་ལ་བོད་ཀྱི་སྐད་ཡིག་དང་རོལ་ཆ་སོགས་སློབ་ཁྲིད་བྱས་དང་བྱེད་མུས་རེད་འདུག་ཨ་ནི་ད་དེ་རིང་དེ་ང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁོངས་ནས་སྐབས་18པའི་དབུས་གཙང་སྤྱི་འཐུས་ལངས་དགོས་ཀྱི་ད་རྒྱུ་མཚན་འདྲ་ཅིག་ད་ཡོད་མང་པོ་ཡོད་པའི་ནང་ནས་གནད་འགག་ཆེ་འདྲ་ཅིག་གཉིས་ཞུ་ན་འདྲ་བསམ་སོང་། ད་གཙོ་བོ་གཅིག་དེ་སོ་སོ་བཙན་བྱོལ་དུ་འབྱོར་མ་ཐག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉེར་གཅིག་ལ་བརྟེན་བྱས་ད་ཐོག་མ་མ་སུ་རི་བོད་ཁྱིམ་རེད། དེ་ནས་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་རེད། དེ་བར་ནས་ད་ཤེས་ཡོན་གྲ་ལ་ཆེན་པོ་ཞིག་ཐོབ། དེའི་རྗེས་ལ་ཡང་ཚོགས་སྡེ་ཁག་མང་པོ་ཞེ་པོ་ཅིག་ནང་ལ་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་རྗེས། ཨ་ནི་ཅིག་ཉམས་མྱོང་གྲ་ལ་ཆེན་པོ་ཞིག་བསགས། ཨ་ནི་གལ་ཆེ་ཤོས་ཅིག་ད་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་སོ་སོས་བཅངས་པའི་གི་ད་ཅིག་ལ་ཞེན་དེ་ལ་ཡང་འགྱུར་བ་མེད་པའི་གི་ཐོག་ནས་ད་དངོས་གནས་ད་སོ་སོའི་ལོ་ཚོད་ཡིན་ནའི་རེད། ཉམས་མྱོང་ཡིན་ནའི་རེད། ག་རེའི་ཐོག་ནས་ད་ཞབས་ཕྱི་ཞུ་བའི་དུས་ལ་བབས་ཤག་བསམ་གྱི་ད་བོད་ཆགས་འཇིག་གི་དུས་ཚོད་དེ་ལ་ཡང་འདུག་སོ་སོའི་ངོས་ནས་ཅིག་འདུག་ད་རྒྱལ་ཁབ་དང་མི་རིགས་དོན་དག་ཞབས་ཕྱི་ཞུ་ཡ་ཆེད་དུ་ལངས་པ་གཅིག་དང་། གཉིས་པ་དེ་ད་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ར་བ་འདི་ད་སྡིངས་ཆ་གལ་ཆེན་པོ་ཞེ་པོ་ཅིག་ད་ལྷག་པར་དུ་ན་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་ཚབ་མཚོན་ནུས་པའི་ད་སྡིངས་ཆ་གལ་ཆེན་པོ་ཅིག་ཡིན་དུས་ཀྱི་མ་དེའི་ཐོག་ནས་བོད་ཀྱི་ཆབ་དཔལ་རིག་གསུམ་གྱི་ཐོག་ལ་ཡང་དམིགས་བསལ་གྱི་ད་ཞབས་འདེགས་རླབས་པོ་ཆེ་ཅིག་ཞུ་ཐུབ་ཀྱི་རེད་བསམ་བྱས། ད་རེས་ཡིད་ཆེས་བརྟན་པོ་འདིའི་ཐོག་ནས་ནི་ང་ཚོ་སྤྱི་འཐུས་ལངས་པ་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། རྩ་བའི་གི་ད་གྲོས་ཚོགས་སྡིངས་ཆ་འདི་ང་རང་ཚོའི་གི་ཁྲིམས་བཟོའི་སྡིངས་ཆ་ཅིག་དང་། ཁྲིམས་བཟོ་ལྷན་ཚོགས་ཅིག་དང་། ད་ནང་བཞིན་གྱི་ད་དངུལ་རྩིས་གཏན་འབེབས་ལ་སོགས་པའི་ལས་དོན་སྣ་མང་ཅིག་ཐོག་ལ་ཡང་ཡོད་རེད། ཡིན་ནའི་ང་རང་ཚོའི་ཐར་འདོད་བྱེད་མཁན་མི་རིགས་ཡིན་པའི་སོང་ཙང་། འདི་ཐོག་ལ་ལས་དོན་མང་པོ་ཞིག་ཐོག་ལ་བགྲོ་གླེང་གནང་ཡ་དང་དེ་འདྲའི་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། བྱས་ཙང་ང་རང་གིས་དུས་དང་རྣམ་པ་རྒྱུན་དུ་བསམ་བློ་བཏང་བསྡད་ཀྱི་ད་དོན་ཚན་ཁག་གསུམ་ཅིག་ད་གལ་ཆེ་ཤོས་རུ་ཆགས་ཀྱི་འདུག་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ངས་བསྡུས་བསྡུས་མདོར་བསྡུས་རུ་ཞུས་པ་ཡིན་ན། དང་པོ་དེ་ང་ཚོས་གུ་ཡངས་བྱེད་ཐུབ་ཡ་མེད་པ་ཅིག་གནས་སྟངས་གལ་ཆེ་ཤོས་རུ་གཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭའི་གནད་དོན་དེ་ཆགས་བསྡད་ཡོད་རེད། ད་དེ་ལས་རྒྱ་གར་དབུས་སའི་གཞུང་རེད། ད་ནང་བཞིན་གཅིག་གི་རང་གཞུང་བདེ་སྲུང་ལས་ཁུངས་རེད། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ཆ་ཚང་གིས་ད་ལྟ་བར་དུ་ཧུར་ཐག་པ་དང་གནང་ཡོད་ལ་གནང་ཡང་གནང་གི་རེད། ཡིན་མིན་ནི་དེ་ལས་ལྷག་ཅིག་ད་ང་རང་ཚོ་ལ་ཡ་ཡོད་ན་མེད་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། བྱས་ཙང་༸གོང་ས་མཆོག་སྐུ་ཕྱྭ་ཐོག་ལ་ཡ་ང་ཚོ་ངེས་པར་དུ་ལ་ཡ་ཅིག་སྔར་ལྷག་གི་ད་དམ་དོན་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་འདིའི་ཐོག་ལ་ང་ཚོ་ནུས་པ་དམིགས་བསལ་ག་རེ་འདོན་ཐུབ་འདུག་ད་༸གོང་ས་མཆོག་དགུང་ལོའི་བབ་ལ་དཔག་པའི་ང་ཚོས་ག་རེ་བྱེད་ཐུབ་འདུག་དེ་ཚོ་ཆ་ཚང་དུ་ང་ཚོ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་གཉིས་པ་དེ་བོད་པའི་འཐབ་རྩོད་འདི་རེད་ཤག་བྱས་ཙང་ད་ང་རང་ཚོའི་འཐབ་རྩོད་ཀྱི་བྱེད་མཁན་མི་རིགས་ཆགས་བསྡད་ཡོད་རེད། ད་བཙན་བྱོལ་ཆགས་བྱས་ལོ་65་རིང་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དེའི་བརྒྱུད་རིམ་བལྟས་པའི་སྐབས་ལ་ཡང་ང་རང་ཚོ་དངོས་གནས་འཐབ་རྩོད་ཀྱི་ནུས་པ་ཤུགས་ཆེར་གཏང་དགོས་ཡ། རྒྱལ་སྤྱིའི་ནང་ལ་ཡིན་པའི་ནའི་རེད། ཅིག་མཐུན་ཕྱོགས་ཀྱི་ཡུལ་ཕྱོགས་ཁག་ལ་ཡིན་པའི་ནའི་རེད། རྒྱ་གར་ནང་ལ་ཡིན་པའི་ནའི་རེད། གང་ལྟར་བོད་པའི་འཐབ་རྩོད་འདི་ད་ང་ཚོས་གོང་མཐོར་གཏང་ཐུབ་ཡ་ཅིག་དང་། འདིའི་བརྒྱུད་རིམ་དེ་ཅིག་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་འདི་རང་ལ་ང་ཚོ་བོད་ལ་གདན་འདྲེན་ཞུ་ཐུབ་པ་བྱེད་དགོས་དེ་གནད་འགག་ཞེ་པོ་ཅིག་རེད་བསམ་གྱི་ཡོད། གསུམ་པ་དེ་ད་བོད་པའི་སྐད་དང་རིག་གཞུང་རེད་ཤག་ད་གཅིག་གི་བོད་ཕྱི་ནང་གཉིས་ཀ་ལོགས་ལ་ཡ་གནས་སྟངས་དང་དཀའ་ངལ་ཛ་དྲག་གི་རྐྱེན་པས་བྱས་ནས་བོད་པའི་གི་ད་སྐད་ཡིག་ཐོག་ལ་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་སྐོར། དེའི་ཐོག་ལ་ཡ་ད་རྒྱ་བལ་འབྲུག་གསུམ་གཙོས་པའི་གི་ང་རང་ཚོ་ཕྱི་གི་ཡུལ་གྲུ་ཁག་ཆ་ཚང་ནང་ལོགས་ལ་ཡ་ལས་འགུལ་ག་རེ་སྤེལ་དགོས་འདུག་གང་ལྟར་སྐད་ཡིག་མྱུར་སྐྱོབ་ཀྱི་ཆེད་དུ་ལས་འགུལ་ག་རེ་སྤེལ་དགོས་འདུག་འདི་གང་དགོངས་པ་བཞེས་ཡ་འདུག་ཟེར་བྱས་ནས་ད་གང་ལྟར་གནད་དོན་མང་པོ་ཡོད་པའི་ནང་ནས་རྡོག་རྡོག་རེ་གསུམ་འདུག་ཟེར་ཤག་ད་དེ་རིང་འདི་དབུས་གཙང་རྒྱ་ཆེའི་མི་མང་ངོས་ནས་ཕྲན་ལ་ཡ་ཨ་ནི་འདུག་གོ་སྐབས་ཅིག་གནང་བ་ཡིན་ན། ཏན་ཏན་སོ་སོའི་ངོས་ནས་འདས་པའི་སོ་སོའི་ད་ཉམས་མྱོང་རེད། སོ་སོའི་རྒྱལ་ཁབ་དང་མི་རིགས་ལ་བཅངས་པའི་གི་ལ་ཞེན་རེད། དེ་འདྲའི་ཐོག་ནས་ཏན་ཏན་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཞབས་ཕྱི་ལྷག་བསམ་ཟོལ་མེད་ཨ་ནི་གཅིག་འཛེམ་པ་མེད་པའི་ཐོག་ནས་ཏན་ཏན་སྒྲུབ་ཐུབ་རེད་བསམ་པའི་ཡིད་ཆེས་དང་སྤོབས་པ་ཆ་ཚང་ཡོད། ཨ་ནི་ལྷག་པར་དུ་ད་གངས་ཅན་པ་སྤྱི་དང་ཡང་སྒོས་དབུས་གཙང་རྒྱ་ཆེའི་མི་མང་ངོ་གནོང་མི་དགོས་པ་ལ་ཡ་གཟི་བརྗིད་དང་སྤོབས་པ་ལྡན་པའི་གི་ད་བོད་མི་མང་གི་སྤྱི་འཐུས་མཚན་ལྡན་ཞིག་བྱེད་ཐུབ་ཡ་ལ་ཡ་སོ་སོའི་ངོས་ནས་ཡིད་ཆེས་དང་སྤོབས་པ་ཆ་ཚང་ཡོད། གདེང་ཚོད་ཆ་ཚང་ཡོད་ཅེས་ཞུ་ཡ་ཡིན། དེ་སོང་ཙང་རྣམ་པ་ཚོའི་ངོས་ནས་གལ་སྲིད་ང་དབུས་གཙང་སྤྱི་འཐུས་ཀྱི་འོས་མི་ལ་འོས་འབབ་གཟིགས་ཀྱི་ཡོད་ན་རྒྱབ་སྐྱོར་གནང་རོགས་གནང་ཅེས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།